རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་ཨ་རྒྱ་གཉིས་ཀྱི་འགོ་ཁྲིད་རྣམ་གཉིས་མཇལ་འཕྲད་བྱུང་བ་ཡིས་ཕྱོགས་གཉིས་ཀ་གི་འབྲེལ་ལམ་ལ་ཤུགས་རྐྱེན་གང་འདྲ་ཐེབས་སྲིད་པ་དང་། དེ་ནས་ཡང་ང་ཚོས་ཨི་ཇེབ་ཀྱི་ནང་དུ་འཚོགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་ཁོར་ཡུག་ལྷན་ཚོགས་ཀྱི་ཐོག་ལ་བོད་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་གི་སྐུ་ཚབ་ཚོགས་པ་ཚོ་མཉམ་ཞུགས་བྱས་ཡོད་པ་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་བརྗོད་གཞི་དང་པོ་དེ་ཡིན་ན། ད་འདས་པའི་ལོ་ཁ་ཤས་ཀྱི་རིང་ལ་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་གྱི་ཐད་ལ་ཕྱོགས་མང་པོ་ནས་ཇེ་སྡུག་ལ་སོང་ཡོད་ཅིང་། གཟའ་ཟླ་བའི་ཉིན་ལ་ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་ཞི་ཅིན་ཕིང་གཉིས་མཇལ་འཕྲད་བྱས་པ་འདི་ཡིས་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་བསྐྱར་གསོ་བྱེད་ཐུབ་མིན་ལ་ཚོད་དཔག་བྱེད་བཞིན་པའི་སྐབས་འདིར། ང་ཚོས་ཀྱང་དེ་རིང་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་གྱི་གནས་སྟངས་དང་དེ་ལས་བྱུང་བའི་བོད་ཀྱི་སྐོར་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ད་ང་ཚོའི་ཕུལ་བྱུང་ལགས་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་ཕེབས་པ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ཕུལ་བྱུང་ལགས། ད་ནམ་རྒྱུན་ང་ཚོའི་རྒྱལ་ཁབ་ཁག་གི་གཞུང་འབྲེལ་གྱི་མཐོ་རིམ་དཔོན་རིགས་དེ་ཚོ་མཇལ་ཚར་ནས་རྗེས་ནས་སོ་སོའི་མཇལ་འཕྲད་ཀྱི་རྗེས་ལ་གཞུང་འབྲེལ་གྱི་ཐོག་ནས་ད་སོ་སོ་སོའི་ཕྱོགས་ནས་གསར་འགོད་གསལ་བསྒྲགས་རིགས་བསྐྱང་གི་རེད་བ། དེ་ཡིན་དུས་ད་ལོ་ནམ་རྒྱུན་མཚམས་མཚམས་ནས་མ་འདྲ་བ་དེ་འདྲའི་བྱུང་གི་འདུག་བ། ད་ལོ་རྒྱ་ནག་གི་ཕྱོགས་ནས་མཇལ་འཕྲད་འདིའི་སྐོར་ལ་ག་རེ་བཤད་གི་འདུག་ཨ་རིའི་ཕྱོགས་ནས་ག་འདྲ་བཤད་གི་འདུག་ད་ཁྱོན་གཉིས་ཀ་གི་ད་རིང་སྲིད་འཛིན་རྣམ་པ་གཉིས་ཀྱི་མཇལ་འཕྲད་ཀྱི་རྗེས་ལ་བཤད་ཕྱོགས་འདི་མདོར་བསྡུས་ན་དོན་དག་གསུམ་ནང་ལ་ཆགས་བསྡད་ཀྱི་འདུག་ད་འདི་ཁོ་རང་ཚོ་བསྒྲགས་གཏམ་ནང་ལ་གསལ་བ་དང་ཡང་བསྒྲགས་གཏམ་ནང་གསལ་བ་དཔྱད་ཞིབ་ཐོག་ནས་ཅིག་ང་ཚོ་གཟིགས་ཕྱོགས་ཐོག་ནས་ཆགས་ཀྱི་འདུག་དང་པོ་དེ་ལ་ད་རྒྱལ་ཁབ་གཉིས་ཀ་ཐོག་ནས་རྒྱལ་ཁབ་གཉིས་ཀ་གཉིས་དབར་ལ་འགྲན་བསྡུར་ཡོད་པ་དེ་ད་དངོས་སུ་ངོས་ལེན་བྱས་པ་ལྟ་བུ་ཅིག་ཆགས་བསྡད་ཤག་ད་འགྲན་བསྡུར་འདི་ལ་འགྲེལ་བརྗོད་བྱེད་སྟངས་དེ་སྣ་ཚོགས་བཟོ་རོགས་ཅིག་ཆགས་བསྡད་འདི་དོན་དག་གཅིག་རེད་ཤག་གཉིས་པ་འདི་འགྲན་བསྡུར་འདི་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འགྲོ་ལུགས་འདིའི་སྒྲོམ་གཞི་སུས་བཟོས་མ་བཟོས། ད་ལྟ་ཡོད་པའི་ནུབ་ཕྱོགས་རང་དབང་ཅན་གྱི་རྒྱལ་ཁབ་ཀྱི་རྒྱལ་སྤྱིའི་ཁྲིམས་དང་ལྡན་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འགྲོ་ལུགས་འདི་མུ་མཐུད་ཀྱི་ཡིན་ན། ཡང་རྒྱ་ནག་རང་གིས་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འགྲོ་ལུགས་གསར་པ་ཅིག་སྒྲོམ་གཞི་གསར་པ་ཅིག་བསྟན་པའི་ནང་ད་ཞི་ཅིན་ཕིང་གིས་གསུངས་པའི་དུས་རབས་གསར་པའི་གི་ཅིག་ཀྲུང་གོའི་ཁྱད་ཆོས་ལྡན་པའི་སྤྱི་ཚོགས་ཀྱི་འགྲོ་ལུགས་ཅིག་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད་ན། ད་འདི་འདྲའི་ཐོག་ལ་ཁོང་ཚོ་ཅིག་འགྲེལ་བརྗོད་བྱས་པ་ཆགས་ཤག་གསུམ་པ་དེ་ལ་ད་གནས་སྟངས་འདི་འདྲས་ཅིག་ངོས་ལེན་བྱས་པའི་རྗེས་ལ་ད་མདུན་སྐྱོད་བྱེད་ཡ་ཐོག་ལ་ད་ཕྱོགས་གཉིས་བར་ལ་མུ་མཐུད་ནས་བཀའ་མོལ་གནང་ཡ་དང་། ཡང་གནད་དོན་འགའ་ཤས་ཐོག་ལ་འབྲེལ་བ་བྱེད་ཡ། ད་རྒྱ་ཆེ་ལ་ཕྱིན་ན་དོན་དག་འདི་ཚོ་གསུམ་ནང་ལ་ཚུད་བསྡད་ཤག་ལགས་སོ། དེ་ནས་ཆུང་རུ་བཏང་ན་ད་ཐའེ་ཝན་དང་དེ་ཚོ་གི་སྐོར་དེ་ཆགས་བསྡད་པ་རེད། ཨ་མི་རི་ཀ་གི་ཕྱོགས་ནས་བཤད་པ་ཡིན་ན་ཐའེ་ཝན་གི་ཕྱོགས་ལ་གླེང་སློང་བྱུང་ཡོད་གསུང་གི་འདུག་ད་ནང་བཞིན་གྱི་བོད་དང་ད་ལྟ་ཤར་ཏུར་ཀི་སི་ཐན་དང་དེ་ཚོ་གི་ནང་གི་འགྲོ་བ་མིའི་ཐོབ་ཐང་དང་དེ་ཚོའི་སྐོར་བཤད་ཡོད་གསུང་གི་འདུག་དེའི་སྐོར་ལ་རྒྱ་ནག་གི་ཕྱོགས་ནས་ངོས་ལེན་འདྲ་བྱས་འདུག་ད་རྒྱ་ནག་ངོས་ཕྱོགས་ནས་ཐའེ་ཝན་ཐོག་ལ་འགྲེལ་བརྗོད་གསལ་པོ་བྱས་བསྡད་ཤག་གཞན་ཐོག་ལ་གལ་ཆེ་མི་འདུག་དཔེར་ན་ཨ་མི་རི་ཀའི་ངོས་ཕྱོགས་ནས་སྲིད་འཛིན་གྱི་གསར་འགོད་འདི་ཁོ་རང་ཚོ་བཀའ་མོལ་གནང་ཚར་བའི་རྗེས་ལ་ཨ་རིའི་སྲིད་འཛིན་གྱི་གསར་འགོད་ལྷན་ཚོགས་གསུམ་ནང་ལ་བཀའ་མོལ་གནང་ཡག་གི་ད་རིང་གི་ཚོགས་འདུ་འདིའི་ནང་ལ་ཨ་མི་རི་ཀའི་ཁེ་ཕན་སྲུང་སྐྱོབ་བྱེད་ཡག་ད་ག་ནང་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཐོག་ལ་འདུན་སྤེལ་བྱེད་ཡག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འགྲོ་ལུགས་འདི་མུ་མཐུད་གནས་ཐུབ་ཡག་འདི་འདྲའི་ཐོག་ལ་ཨ་མི་རི་ཀའི་ངོས་ཕྱོགས་ནས་བཤད་པ་ཡིན། ད་འདི་ཚོའི་འོག་ལ་དཔེར་ན་ཐའེ་ཝན་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན། ཨ་ནི་ཨ་མི་རི་ཀའི་གི་རྒྱལ་ཁབ་སུ་འདྲ་ཅིག་ཡིན་པ་ཡིན་ན། ཐའེ་ཝན་ཡིན་པ་ནས་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གཉིས་ཀ་ཐོག་ནས་རང་མོས་ཀྱི་གནས་སྟངས་ལ་འགྱུར་བ་བཏང་ཡ་འགྲིག་གི་མེད། ད་འདི་ལ་གོ་རྒྱུ་བྱུང་། གང་ཟེར་རྒྱ་ནག་གཞུང་གིས་དམག་རྒྱབ་ཡ་འཆར་གཞི་བྱེད་ཀྱི་ཡོད་རེད་ཞེས་བཤད་ཚུལ་འདི་འདྲའི་ཐོག་ལ་ད་གོ་བརྡ་ཐེབས། ད་འདི་ད་ལྟ་འདི་ན་གསལ་པོ་བྱུང་ཤག་རྒྱ་ནག་ངོས་ཕྱོགས་ནས་ཐའེ་ཝན་འདི་གནས་སྟངས་འདིའི་ཐོག་ལ་ཨ་མི་རི་ཀས་གནས་སྟངས་ག་རེ་བྱེད་མ་བྱེད་འདི་ད་འདི་མཐའ་མཚམས་ལྟ་བུ་ཡིན། ས་ཚིགས་ལྟ་བུ་ཡིན། གལ་ཏེ་ས་ཚིགས་འདི་བརྒལ་བས་ན་ཨ་མི་རི་ཀས་རྒྱ་ནག་གི་གནད་དོན་ཐོག་ལ་ཅིག་ཐེ་ཇུས་བྱས་པ་ཅིག་ངོས་འཛིན་བྱེད་ཀྱི་ཡིན་ཟེར་དེ་འདྲ་སོགས་བཤད་འདུག་ལགས་སོ། ད་གོང་དུ་བོད་ཐོག་ལ་འདི་ཚོ་འདི་ད་ལྟའི་བའི་ཌེན་གྱི་སྒྲོམ་གཞི་ཕལ་ཆེར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཅིག་འདི་དར་སྤེལ་དང་སྲུང་སྐྱོབ་བྱེད་ཡ་འདིའི་ནང་ལ་ཚུད་ན་བོད། ཡུ་གུར་ཁོང་ཚོའི་གནད་དོན་རེད། ཧོང་ཀོང་། ད་འདི་ད་ལྟ་ད་རིང་བའི་ཌེན་དང་ཞི་ཅིན་ཕིང་མཇལ་འཕྲད་དེ་ཐེངས་དྲུག་པ་རེ་ཅིག་ཆགས་བསྡད། འདི་ད་ཡིན་ནའི་དངོས་སུ་མཇལ་བ་ཐེངས་དང་པོ། འདིའི་གོང་དུ་ཞལ་པར་གནང་བ་དང་ཡང་མིན་ན་ཅིག་དྲ་ཐོག་བརྙན་འཕྲིན་ཐོག་ནས་མཇལ་བ་ལྟ་བུ་ཆགས་བསྡད། 2021 ཟླ་བ་11ཚེས་15། ད་རིང་འདི་ཚེས་14ལ་མཇལ་འཕྲད་གནང་སོང་། ཚེས་15ཁོང་ཚོ་མཇལ་འཕྲད་གནང་ཚར་བའི་རྗེས་ལ་བསྒྲགས་གཏམ་ནང་ལ་ད་ག་རང་འགྲེལ་བརྗོད་བོད། ཤིན་ཅང་ཟེར་གྱི་འདུག་བ། དེ་ནས་ཧོང་ཀོང་དེ་ཚོའི་གི་གནད་དོན་ཐོག་ལ་ཅིག་ཨ་མི་རི་ཀའི་ཐུགས་འཚབ་དེ་འགྲེལ་བཤད་བྱས་པའི་ཟེར་ཡ་དེ་ནང་བཞིན་ད་ལོ་ད་ག་རང་གསུངས་གནང་ཤག་ལགས་སོ། དེ་ནས་ད་སྤྱིར་བཏང་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་དེ་ཕྱོགས་མང་པོ་ནས་ལོ་ཁ་ཤས་ཀྱི་རིང་ལ་ཧ་ལས་པ་གི་སྡུག་ག་འགྲོ་ཡོད་རེད། མི་མང་པོ་གིས་གྲང་དམག་བྱུང་སྲིད་པ་ལ་སོགས་པ་ཚོད་དཔག་བྱེད་ཀྱི་ཡོད་རེད། ད་ད་ལྟ་སྲིད་འཛིན་ཇོ་བྷའི་ཌེན་སྲིད་འཛིན་ལ་ཆགས་པའི་རྗེས་དང་། ཨ་ནི་ད་ལྟ་ད་ཞི་ཅིན་ཕིང་ལས་ཡུན་གསུམ་པ་ཅིག་འགོ་བཙུགས་པ་གི་རྗེས་སུ་དངོས་སུ་ཕར་ཚུར་མཇལ་འཕྲད་བྱུང་བ་དེ་ཐོག་མ་ཆགས་བསྡད་ཡོད་རེད། ད་འབྲེལ་ལམ་ཛ་དྲག་ཆེན་པོ་འདི་འདྲའི་ཅིག་གི་སྐབས་ལ་ཨ་རིའི་ཕྱོགས་ནས་བོད་དེ་གླེང་སློང་བྱས་ཡོད་ལབ་དུས་སྐབས་ལ་འདི་ང་ཚོས་ཨ་རིས་བོད་ཀྱི་ཕྱོགས་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་ལ་དོ་སྣང་བྱེད་ཡ་དང་ཡང་ན་ཐུགས་འཚབ་བྱེད་ཡ་དེ་གནས་སྟངས་དེ་ཅིག་ག་རེ་ལབ་དགོས་རེད། ནན་ཏན་ཅིག་ལེན་གི་ཡོད་མེད་ལ་ཅིག་དབྱེ་ཞིབ་འདྲ་བོ་ག་འདྲས་བྱེད་དགོས་ཀྱི་རེད། ལར་བོད་ཐོག་ལ་མ་ཞུས་གོང་ད་ལྟ་གོང་དུ་ད་ལྟ་གྲང་དམག་དང་འབྲེལ་བ་ཡོད་པ་དེ་ཅིག་གསུངས་ཏེ་ངའི་བསམ་པ་ལ་ད་ལྟ་ཨ་རིའི་སྲིད་འཛིན་མཆོག་ནས་ཅིག་གསར་འགོད་ལྷན་ཚོགས་ལ་ཕལ་ཆེར་རྒྱ་ནག་མཉམ་དུ་གྲང་དམག་གི་འདོད་པ་སུ་ཡང་ཡོད་མ་རེད། ཡོང་གི་མ་རེད་དོན་དུ་གསུངས་ཏེ་ངས་དངོས་སུ་གྲང་དམག་བརྗོད་ནས་མ་བརྗོད་ནས་གང་ལྟར་རྒྱལ་ཁབ་གཉིས་བར་འགྲན་བསྡུར་རྣམ་པ་དེ་ད་གྲང་དམག་དང་ཆགས་བསྡད་ཤག་བསམ་གྱི་འདུག་གང་ཡིན་ཞུས་པ་ཡིན་ན། ཨ་མི་རི་ཀས་ཀྱི་ད་ལྟའི་རྒྱ་ནག་གི་སྲིད་འཛིན་མཇལ་འཕྲད་གནང་བའི་དུས་ཚོད་གོང་དང་། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་20་ཐམ་པའི་མ་ཚོགས་གོང་གི་ཟླ་བ་10་པའི་ཚེས་12་ཉིན་ཀ་ལ་ཕོ་བྲང་དཀར་པོའི་གི་ལོ་རེའི་རྒྱལ་ཡོངས་བདེ་འཇགས་ཀྱི་དེ་སྙན་ཐོ་ཞིག་བཏོན་གནང་། འདིའི་ནང་གསལ་པོ་ཞེ་པོ་ག་རེ་ཞིག་འདུག་རྒྱ་ནག་དེ་ཨུ་རུ་སུ་བར་དུ་ལ་འགྲེལ་བརྗོད་བྱས་ཏེ་ཨུ་རུ་སུ་དེ་ལ་ཁ་གཏད་ཅིག་ཡིན་ཏེ་ཨུ་རུ་སུ་དེ་ཅིག་ཕར་སྟངས་འཛིན་བྱེད་ཐུབ་ཡ་ཐབས་ཤེས་བྱེད་དེ། རྒྱ་ནག་འདི་འགྲན་བསྡུར་བྱེད་མཁན་ཞིག་རྒྱལ་ཁབ་ཅིག་འདི་འགྲན་བསྡུར་བྱེད་མཁན་རྒྱལ་ཁབ་གང་ཡིན་ཟེར་ན་རྒྱ་ནག་གིས་ཨ་རི་ལ་འགྲན་བསྡུར་བྱེད་འོས་པ་དང་བྱེད་པའི་ནུས་པ་སྟོན་ཐུབ་པ་དང་འདི་འདྲས་ཅིག་རྒྱལ་ཁབ་ཅིག་ངོས་འཛིན་བྱེད་ཀྱི་ཡོད་གསལ་པོ་རེད་ཤག་ད་ད་རིང་འདིའི་ནང་ལོགས་ཡིན་པས་ནས་ཅིག་ཨ་རི་གི་སྲིད་འཛིན་མཆོག་ནས་ག་རེ་གསུངས་སོང་། རྒྱ་ནག་མཉམ་དུ་འགྲན་ཞུགས་དེ་ནུས་ཤུགས་ཆེན་པོའི་ཐོག་ནས་བྱེད་ཀྱི་ཡིན། ད་རྒྱ་ནག་ངོས་ཕྱོགས་ནས་རྒྱལ་ཁབ་ཆེན་པོའི་གཉིས་ཀྱི་ད་འབྲེལ་བ་སོགས་ད་རྒྱལ་ཁབ་ཆེན་པོ་ཞུས་ན་ཚིག་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་པས་ནས་རྒྱལ་ཁབ་གཙོ་བོ་གཉིས། འདི་འདྲས་ཅིག་ངོས་འཛིན་བྱེད་དགོས་ཀྱི་ཡོད་པའི་རྣམ་པ་ཅིག་སྟོན་ཤག་གང་ལྟར་གནས་སྟངས་འདི་འདྲས་ཀྱི་འོག་ལ་ད་ཨ་རིའི་སྲིད་འཛིན་དང་རྒྱ་ནག་སྲིད་འཛིན་དབར་གྱི་འབྲེལ་བའི་སྐབས་ལ་བོད་ཀྱི་གནས་ཚུལ་ཅིག་བསླངས་པ་འདི་ད་ཕྱོགས་གཅིག་ནས་སྲིད་འཛིན་བྷའི་ཌེན་སྒེར་གྱི་སྐོར་བོད་ཀྱི་གནད་དོན་ཐོག་ལ་དེ་སྔ་བསླངས་འདོད་ཡོད་པའི་དགོངས་པ་ཅིག་ཡོད་རེད། ཕྱོགས་གཞན་གཅིག་ནས་ཨ་རིའི་ནང་ཁྲིམས་ཀྱི་འགྲོ་སྟངས་ཐོག་ནས་ཨ་རིའི་སྲིད་འཛིན་དང་ཨ་རིའི་སྲིད་འཛིན་ཙམ་མ་རེད། མཛད་གཙོ་རྣམ་པ་ཚོ་རྒྱ་ནག་འགོ་ཁྲིད་དང་མཇལ་འཕྲད་ཡོད་སྐབས་ལ་བོད་ཀྱི་གནད་དོན་བསླངས་དགོས་རེད། ཡིན་པས་ན་ད་གནས་ཚུལ་ཞིབ་ཚགས་པ་ད་ལྟ་ང་ཚོས་ཤེས་ཀྱི་མེད་དུས། ད་བོད་ཀྱི་གནས་ཚུལ་བསླངས་སྟངས་ད་ལྟ་ཁོང་རྣམ་པ་ཚོས་འགྲེལ་བརྗོད་ཙམ་ཡིན་པ་ཡིན་ན་ཡང་མིན་ན་འབྲེལ་མོལ་གྱི་འབྲེལ་བ་ཡོད་པའི་གནད་དོན་ཐོག་ལ་གནང་ཡོད་མེད་འདི་ཚོ་ཐོག་ལ་ཏོག་ཙམ་ཅིག་ང་ཚོ་གཏིང་ཟབ་པོ་སྐོར་གང་ཡིན་ཞུས་པ་ཡིན་ན་ཨ་རིའི་ཁྲིམས་ཐོག་ནས་ཨ་རིའི་སྲིད་འཛིན་རེད། ཨ་རིའི་མཛད་གཙོ་རྣམ་པ་ཚོ་རྒྱ་ནག་དབུ་ཁྲིད་མཇལ་དུས་འབྲེལ་མོལ་གྱི་ཐོག་ལ་ཡིན་གཅིག་མིན་གཅིག་བསླངས་དགོས་ཀྱི་ཡོད་རེད། དེ་ད་ཐེངས་བསླངས་མི་འདུག་མ་རེད། ད་བསླངས་ཡོད་མེད་དེ་གསལ་པོ་ད་ལྟ་ཕྱི་ལོགས་ཐོན་པ་དེ་ལ་གལ་གསལ་གྱི་མི་འདུག་ལགས་སོ་ལགས་སོ། དེ་ནས་ད་ལྟ་ད་རྒྱ་ནག་གི་སྤྱིར་བཏང་གི་དམར་ཤོག་འགོ་ཁྲིད་རིམ་པ་དེ་ཚོ་གི་ལས་ཡུན་དེ་ལོ་ལས་ཡུན་གཉིས་རེད་བ། ལས་ཡུན་གཉིས། ད་ད་ལྟ་ཞི་ཅིན་ཕིང་གི་ལས་ཡུན་གསུམ་པ་དེ་ད་མངོན་གསལ་དོད་པོ་བྱས་འདི་འདྲ་བྱས་ཐོན་བསྡད་ཡོད་རེད་དེ། ཇོ་བྷའི་ཌེན་གྱིས་དེའི་སྐོར་ལ་ཕལ་ཆེར་སྐད་གསུངས་ཡོད་རྒྱུ་མཐོང་ཡ་མི་འདུག་རེད་བ། ད་ཅིག་ངོས་ལེན་བྱས་ད་ཡ་འདྲ་བོ་དགའ་བསུ་བྱས་ད་ཡ་འདྲ་བོ་གི་བཟོ་ལྟ་དེ་ལ་དབྱེ་ཞིབ་པ་དེ་ཚོ་གིས་ག་རེ་བཤད་གི་འདུག་ད་དབྱེ་ཞིབ་པ་གིས་དོ་སྣང་བྱས་པ་དེ་ངས་ཞེ་དྲག་ད་ལྟ་དེ་གནད་དོན་འདིའི་ཐོག་མ་བྱུང་སྟེ། སྲིད་འཛིན་ཞི་ཅིན་ཕིང་གིས་ད་སྲིད་འཛིན་ཞིག་རྒྱ་ནག་དམར་ཤོག་ཚོགས་པའི་ད་དྲུང་ཆེ་གི་ངོ་བོ་ཐོག་ནས་ད་ལྟའི་ཅིག་དམར་ཤོག་ཚོགས་པའི་གཙོ་འཛིན་གསར་པ་མུ་མཐུད་ཅིག་གནང་ཡ་འདི་ཨ་མི་རི་ཀའི་གི་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་གནང་པ་དེ་གསལ་པོ་རེད་ཤག་ད་བྷའི་ཌེན་གྱི་ཅིག་སྔོན་འགྲོའི་གི་གཏམ་བཤད་ནང་ཁྱེད་རང་ད་ལྟ་ཕེབས་པའི་སྐབས་ལ་ཚོགས་ཆེན་གྱི་རྗེས་ལ་དེ་གནང་པ་དེར་དགའ་བསུ་ཞུ། ཁྱེད་རང་གིས་ང་དེ་སྲིད་འཛིན་བྱེད་དུས་དགའ་བསུ་ཞུས་གནང་བྱུང་ཟེར་དེ་འདྲ་སོགས་ཙམ་མ་གཞི་གཞན་པ་གས་གསུངས་མ་ཐུབ་པ་ཡིན་པ་ཡིན་ནའི། ཞི་ཅིན་ཕིང་གི་གནང་སྟངས་འདི་དང་ད་གོང་དུ་ངས་ཞུས་པ་ནང་བཞིན་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འགྲོ་ལུགས་ཀྱི་སྒྲོམ་གཞི་དེ་རྒྱ་ནག་བཟོ་གི་རེད་བསམ་པ་འདི་ཨ་མི་རི་ཀ་གི་དོགས་ཟོན་ཆེན་པོ་ཞུ། ད་ལྟ་ང་ཚོས་ཀྱི་ཅིག་འདི་རྒྱ་ཆེར་དགོངས་པ་བཞེས་པ་ཡིན་ན། ད་ལྟ་ང་ཚོས་དེ་ས་གོ་ལ་འདིའི་སྐོར་བཀའ་མོལ་གནང་དགོས་རོགས། བར་སྣང་གི་ཐོག་ལ་འགྲན་བསྡུར་ཅིག་ཡོད་པ་བཀའ་མོལ་གནང་གསུངས་ཡོད་མ་རེད་དོན། བཀའ་མོལ་གནང་མཛད་པའི་ཉི་མ་གཅིག་རྗེས་ལ་ད་ང་ཚོས་དེ་ཨ་མི་རི་ཀ་གི་ཟླ་བའི་བར་དུ་འགྲོ་ཡ་གི་ཅིག་ཐད་འཕུར་ད་ནུས་ཤུགས་འཕུར་མདའ་ཞུ་གི་མ་རེད། ནུས་ཤུགས་འཕུར་མདའ་ཞུ་གི་རེད་ད། དེ་འདྲས་ཅིག་བཏང་གནང་བྱས་ད་ཉི་མ་26་རྗེས་ལ་ཅིག་ཟླ་བའི་ཐོག་སླེབས་པ་འདི། རྒྱ་ནག་སུ་གཅིག་གིས་གསུང་མཁན་མི་འདུག་དེ་ནི་འདིའི་གོང་ལ་རྒྱ་ནག་གིས་འདི་འདྲ་བཏང་བྱས་གང་ལྟར་རྒྱ་ནག་གིས་ད་བར་སྣང་ནང་ལ་དེ་སྔ་མེད་པའི་རྒྱ་ནག་རང་གི་ཅིག་རྨང་གཞི་ཅིག་བཏིང་ཡག་འགོ་བཙུགས་ཡོད་དུས་འདི་ཚོའི་ཐོག་ལ་ཨ་མི་རི་ཀས་ཐུགས་འཚབ་ཡོད། ད་ག་ནང་བཞིན་ཡང་ཨ་མི་རི་ཀའི་ནང་ལ་ཚོགས་པ་གཞན་པ་ཅིག་ཡོད་རེད། གཞུང་གིས་གཏན་འབེབས་གནང་བ་འདི་ག་རེ་ཟེར་ན། རྒྱ་ནག་གི་དཔལ་འབྱོར་དང་བདེ་འཇགས་ཀྱི་ཐོག་ལ་བསྐྱར་ཞིབ་བྱེད་མཁན་ཚོགས་པ་ཅིག་ད་འདིའི་སྙན་ཐོ་ཞིག་བཏོན་གནང་སོང་། ང་ཚོ་བཀའ་མོལ་གནང་པའི་ཉི་མ་གཅིག་གོང་དུ། དཔྱད་ཞིབ་སྙན་ཐོ་འདི་ནང་གསལ་ཤོས་ག་རེ་སོང་ན་རྒྱ་ནག་གི་བྱ་སྤྱོད་འདི་ལ་ཨ་མི་རི་ཀས་ཐུགས་འཚབ་ཆེན་པོ་ཞེ་པོ་གནང་དགོས་ཀྱི་འདུག་ཟེར་ཡ་དང་དེའི་ཐོག་ནས་ཁྲིམས་འཆར་གྱི་མང་པོ་ཞེ་པོ་ཅིག་བཏོན་དགོས་ཀྱི་ཡོད་པའི་འདི་ནང་ཁོང་ཚོས་ལམ་སྟོན་གནང་ཞིང་ད་དེ་ཚོ་ཚང་མ་གཟིགས་པ་ཡིན་ན། ཨ་མི་རི་ཀས་ཀྱིས་རྒྱ་ནག་གི་ཐོག་ནས་ད་ལྟ་གནས་སྟངས་འདི་ལ་ཅིག་མ་འོངས་པ་ལ་ད་ལྟ་འདི་ལ་ད་ཁོང་ཚོས་གོམ་པ་དང་པོའི་ཐོག་ནས་གང་ལྟར་གནས་སྟངས་འདི་སྲིད་འཛིན་བྷའི་ཌེན་དང་ཕ་གིའི་གི་ད་ལྟ་འོས་བསྡུའི་རྗེས་ལ་སྟོབས་ཤུགས་ཆེ་བ་དེ་རྒྱ་ནག་གིས་ཚོད་དཔག་བྱེད་ཐུབ་ཡོད་མ་རེད། མང་ཆེ་གི་ཚོད་དཔག་དེ་ཕལ་ཆེར་དམངས་གཙོ་ཚོགས་པ་ཅིག་ཕམ་ཉེས་ཆེན་པོ་ཡོང་གི་རེད་བསམ་པའི་ཚོད་དཔག་ཅིག་ད་འདི་གནས་སྟངས་འདི་འདྲ་མེད་དུས་བྷའི་ཌེན་གྱི་གནས་སྟངས་འདི་ལ་ཡག་ར་ཕྱིན། ཞི་ཅིན་ཕིང་གི་གནས་སྟངས་འདི་ལས་ཕར་ཕྱོགས་དེ་ཅིག་ཟེར་ན་མིན་ན་ཁོང་གི་ཡང་དབང་ཤུགས་ཚང་མ་གཅིག་སྡུད་རིང་ལུགས་རང་ཆ་ཚང་ཆགས་དུས། ད་འདི་ཚོ་ཡིན་དུས་རྒྱལ་ཁབ་གཉིས་ཀྱི་ད་ཕན་ཚུན་འགྲན་བསྡུར་གྱི་ངོ་བོ་དེ་ཤུགས་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་ངས་བསམ། ལགས་སོ། ད་ད་ལྟ་བུ་ཆུང་ལགས་ཀྱི་སྒང་ནས་གསུང་སྟངས་ཡིན་ན། རྒྱལ་ཁབ་གཉིས་ཀྱི་ད་ཐེངས་ཀྱི་གྲོས་མོལ་ལབ་ན་འདྲ་མཇལ་འཕྲད་འདི་བྱུང་ནས་རྗེས་ནས། གཉིས་ཆ་འགྲན་རྩོད་བྱེད་ས་གི་རྒྱལ་ཁབ་གཉིས། རྒྱལ་ཁབ་ཆེན་པོ་གཉིས་ཡིན་པ་གཅིག་གཅིག་གིས་ངོས་ལེན་བྱས་བཞག་འདུག་གསུངས་སོང་། ད་ཨ་རི་གི་གཅིག་བྱས་ན་དེ་འདྲའི་གི་ཕྱོགས་ལ་ཅིག་ཕྱག་ལས་གནང་སྟངས་ད་དེ་འདྲའི་ཡོང་སྲིད་གི་རེད། བསམ་ཚུལ་ད་དེ་འདྲའི་དང་དབྱེ་ཞིབ་པ་དེ་ཚོ་གིས་དེ་འདྲ་ཟེར་གི་རེད་དེ། རྒྱ་ནག་གི་ཕྱོགས་ནས་ཨ་རི་འདི་འགྲན་རྩོད་བྱེད་དགོས་ཡ་གི་འགྲན་རྩོད་བྱེད་ས་གི་རྒྱལ་ཁབ་ཅིག་ལ་བརྩི་གི་ཡོད་ན། ག་རེ་ལབ་ན་རྒྱ་ནག་གི་ནང་གི་དབྱེ་ཞིབ་པ་དང་ད་རྩོམ་ཡིག་དང་ད་རྒྱའི་སྤྱི་ཚོགས་ཀྱི་ཁོར་ཡུག་ལ་ལྟ་ཡོང་དུས་སྐབས་ལ་ཨ་རི་དེ་དགྲ་བོ་ཡིན་པ་འདྲ་བོ་དང་ཁ་གཏད་ཀྱི་དཔེ་ཅིག་དེ་འདྲའི་གི་ངོ་བོ་ཅིག་ཤུགས་ཆེ་རུ་ཡོང་གི་འདུག། ལགས་རེད། ད་ལྟ་ཁྱེད་གསུངས་པ་ནང་བཞིན་ཁོང་རྒྱ་ནག་ངོས་ཕྱོགས་ནས་བསྒྲགས་གཏམ་ད་ལྟའི་སྲིད་འཛིན་གཉིས་མཇལ་འཕྲད་བྱས་བསྒྲགས་གཏམ་བཏོན་གནང་བ་ལས་ནས་ཅིག་གསལ་པོ་འདུག། ད་ལྟ་སྲིད་འཛིན་ཞི་ཅིན་ཕིང་ཁོང་གི་རང་གི་སྔོན་འགྲོའི་གི་གཏམ་བཤད་གནང་དུས་ད་ག་རང་གསུང་གི་འདུག་བ། ཅིག་ཨ་མི་རི་ཀ་ལ་འགྲན་བསྡུར་བྱེད་དགོས་ཡ་མེད། རྒྱལ་ཁབ་གཙོ་བོ་གཉིས་ཀྱིས་མཉམ་གནས་བྱེད་ཐུབ་ཡས་ཀྱི་གནས་སྟངས་ཅིག་ང་ཚོ་མ་འོངས་པའི་ལོ་རྒྱུས་ཐོག་ནས་ཡིན་ནའི་འདི་གནད་འགག་ཆགས་བསྡད་པ་གསུང་གི་འདུག་བ། ད་འདི་ཕྱོགས་གཅིག་ཞལ་ནས་གསུངས་པ་དེ། དངོས་སུ་ག་རེ་བྱེད་དགོས་རེད། ཨ་མི་རི་ཀས་རྒྱ་ནག་གི་སྒྲོམ་གཞི་བཏིང་སྟངས་དེ་ག་འདྲས་བཏིང་གནང་དགོས་འདུག། ད་ག་ནང་བཞིན་ང་ཚོ་ད་སྤྱི་ཚོགས་དྲ་ལམ་ཐོག་ལ་རྒྱ་ནག་གཞུང་གི་མཛད་གཙོ་རྣམ་པ་ཚོ་མང་པོ་ཞེ་པོ་ཅིག་སྤྱི་ཚོགས་དྲ་ལམ་ལ་ཨ་མི་རི་ཀ་ཐོག་ལ་འགྲེལ་བརྗོད་ག་འདྲས་བྱེད་འདུག། རྒྱ་ནག་བརྙན་འཕྲིན་ནང་ལོགས་ལ་ཨ་མི་རི་ཀ་ལ་ཅིག་འཁོན་འཛིན་བྱེད་སྟངས་ཕལ་ཆེར་མང་ཆེ་གིས་ད་ལོ་50འི་རྗེས་ལ་ཨ་མི་རི་ཀ་གི་དཔལ་འབྱོར་གནས་སྟངས་དང་ག་རེ་ཡིན་པ་ཡིན་ན་ཚང་མ་རྒྱ་ནག་གི་སྔོན་ལ་ཕྱིན་བྱས་རྒྱ་ནག་དང་པོ་ཆགས་ཀྱི་རེད། ཁོང་ཚོས་འགྲེལ་བརྗོད་ད་ག་རང་བྱེད་བསྡད་འདུག། གང་ལྟར་འགྲན་བསྡུར་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ད་བྱས་ད་ད་ལྟའི་མཇལ་འཕྲད་གནང་ཚར་བའི་རྗེས་ལ་ནས་གསུང་ཕྱོགས་དེ་ཚོ་ཚང་མ་ཤེས་པ་ཡིན་ན་རེད་བ། ཨ་མི་རི་ཀ་གི་མདུན་ལ་འགྲོ་མ་ཐུབ་པ་ཡིན་ན་ཅིག་མཉམ་དུ་མཉམ་དུ་འགྲོ་ཐུབ་ཡག་དེ་རྒྱ་ནག་གི་ད་གདེང་སྤོབས་ཡོད་བསམ་པ་སོགས་ཅིག་ཁོང་ཚོས་བཏོན་གནང་འདུག་བ། ལགས་སོ། དེ་ནས་ད་ང་ཚོ་ཇོ་བྷའི་ཌེན་གྱིས་ད་ལྟ་རྒྱ་ནག་གཅིག་གི་སྲིད་ཇུས་དེ་ཡང་བསྐྱར་གླེང་སློང་བྱས་འདུག་ཨ། ད་འདས་པའི་ལོ་ཁ་ཤས་རིང་ལ་ཨ་རིའི་ནང་གི་ཆབ་སྲིད་དཔྱད་བརྗོད་པ་ཡིན་ན་འདྲ། ཆབ་སྲིད་པ་ཡིན་ན་འདྲ། དེ་ཚོ་གིས་མང་ཆེ་ཤོས་ཀྱིས་རྒྱ་ནག་གཅིག་གི་སྲིད་ཇུས་དེའི་སྒང་ལ་དོགས་སློང་ལབ་ན་འདྲ། གང་ལྟར་ཡང་བསྐྱར་གླེང་སློང་ཅིག་བྱུང་ཡོད་རེད་བ། ད་རྒྱ་ནག་གཅིག་གི་སྲིད་ཇུས་འདི་ཨ་རིའི་ངོས་ནས་འགྱུར་བ་ཐེབས་སྲིད་ཀྱི་རེད་པས། འདི་ཕལ་ཆེར་འགྱུར་བ་བཏང་མདོག་ཁ་པོ་མ་རེད། ཕལ་ཆེར་ངས་བཏང་དགོས་ཀྱི་ཨ་ཡོད། འདི་ལ་རྒྱ་ནག་གཅིག་ཟེར་ཡ་དེ་འགྲེལ་བརྗོད་གནང་སྟངས་འདི་ལ་བལྟས་ཤིག་ང་ཚོས་ཅིག་ཡར་མར་ཅིག་ཁོང་ཚོས་འདི་ཡོང་གི། དཔེར་ན་ད་རིང་འདི་ལ་སྲིད་འཛིན་བྷའི་ཌེན་མཆོག་ནས་རྒྱ་ནག་གཅིག་འགྲེལ་བརྗོད་གནང་དགོས་ཡ་ག་རེ་ཟེར་ན། འདི་གི་ཚིག་འདི་ཐ་སྙད་འདི་བེད་སྤྱོད་བྱེད་ཆེད་གང་ལྟར་རྒྱ་ནག་ལ་སྔོན་བརྡ་ཅིག་བཏང་གནང་སོང་བ། ཨ་མི་རི་ཀའི་གི་ལངས་ཕྱོགས་རྒྱ་ནག་གཅིག་ཟེར་ཡ་དེ་ལ་འགྱུར་བ་གང་ཡང་ཕྱིན་མེད། ལངས་ཕྱོགས་འདིའི་འོག་ལ་ཕྱོགས་གཉིས་ཀ་ཐོག་ནས་ག་རེ་ཡིན་པའི་ད་ལྟའི་གནས་སྟངས་འདི་ལ་ཅིག་འགྱུར་བ་བཏང་པ་ཡིན་ན་འགྲིག་གི་མེད་རེད། འགྲིག་གི་མ་རེད་ཟེར་དེ་ཐ་ཚིག་ཨ་མི་རི་ཀའི་ཐ་ཚིག་བཏོན་གནང་། ད་འདི་གི་ད་ལྟ་དཔྱད་ཞིབ་པ་མང་པོ་ཅིག་གིས་ད་རིང་མིན་ད་སྔ་ཕྱི་ཞིག་མ་གཏོགས་རྒྱ་ནག་དམར་པོའི་རྒྱལ་ཁབ་ནས་ཐའེ་ཝན་ལ་དྲག་པོའི་བཙན་འཛུལ་བྱེད་ཀྱི་རེད་ཤེས་དགོས་རེད། ད་འདི་བྱས་ན་འགྲིག་གི་ཡོད་མ་རེད་ད་འདི་གསུངས་གནང་སོང་བ། འདི་ནང་བཞིན་དཔེར་ན་ད་ལྟའི་བསྒྲགས་གཏམ་ནང་ཁོང་ཚོ་ག་རེ་བསྟན་སོང་། བྱང་ཀོ་རི་ཡའི་གནས་སྟངས་ཐོག་ལ། ཡང་དེ་རྒྱ་ནག་ལ་སྔོན་བརྡ་ཤུགས་ཆེན་པོ་ཞིག་བཏང་གནང་སོང་བ་ཅིག་ཨ་མི་རི་ཀས་གང་ལྟར་བྱང་ཀོ་རི་ཡ་ལ་རྒྱ་ནག་གིས་སྟངས་འཛིན་བྱེད་ཡག་ད་ཚིག་མ་རྗེན་རྗེན་ཞུས་པ་ཡིན་ན། རྒྱ་ནག་བྱང་ཀོ་རི་ཡ་སྟངས་འཛིན་བྱེད་མ་ཐུབ་པ་ཡིན་ན། གལ་ཏེ་བྱང་ཀོ་རི་ཡ་གིས་བྱ་སྤྱོད་ཅིག་བྱས་པ་ཡིན་པ་ཡིན་ན། ཨ་མི་རི་ཀས་དེར་ཡ་ལན་བྱེད་ཀྱི་རེད་ད། ཡ་ལན་འདི་རྒྱ་ནག་ངོས་ཕྱོགས་ལ་མ་རེད། བྱང་ཀོ་རི་ཡ་ལ་རེད་ད། ད་ཡིན་ནའི་འདི་ཟེར་དུས་རྒྱ་ནག་ལ་ཕར་སྔོན་བརྡ་བྱས་ཏེ་བྱེད་དགོས་ཡ་བཟོ་འདྲ་ཅིག་གང་ལྟར་འདི་འདྲའི་ངོ་བོ་དེ་འདི་འདྲའི་བཟོ་འདྲ་ཅིག་ཆགས་བསྡད་ཤག། ལགས་སོ། དེ་ནས་ད་ད་ཐེངས་ད་ལྟ་ཞི་ཅིན་ཕིང་དང་ཇོ་བྷའི་ཌེན་གཉིས་མཇལ་འཕྲད་འདི་ཨ་རྒྱ་གཉིས་ཀྱི་འབྲེལ་ལམ་དེ་ཕྱོགས་གང་འདྲ་ཅིག་ག་འགྱུར་ཡ་ལ་ཤུགས་རྐྱེན་འདྲ་བོ་ཐེབས་ཀྱི་ཡོད་པ་དགོངས་ཀྱི་ཡོད་ན། ད་འདི་ང་ཚོ་ངས་ད་ཅིག་ཚོད་དཔག་ཟེར་ནས་དཔྱད་ཞིབ་བྱས་ནས་གང་ལྟར་ཇི་སྲིད་ཨ་མི་རི་ཀ་གིས་རྒྱ་ནག་གི་རྒྱལ་སྤྱིའི་ནང་ལ་སོ་སོའི་དམིགས་ཡུལ་ཟེར་སྒྲོམ་གཞི་གསར་པ་བཟོ་ཡ་རེད། གང་ལྟར་རྒྱ་ནག་གི་བྱེད་སྟངས་འདི་ཅིག་ཕྱོགས་གཅིག་ནས་དཔལ་འབྱོར་གྱི་ནུས་པ་བེད་སྤྱོད་བྱས་བྱས། ད་རྒྱུད་གཅིག་ལམ་གཅིག་ལྟ་བུ་བཟོ། ད་འདི་ངོ་བོ་གསར་པ་ཅིག་ལ་འགྱུར་བྱས། གང་ལྟར་འདི་འདྲ་བཟོས་བྱས། གང་ལྟར་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་རྒྱ་ནག་གི་ནུས་པ་ཤུགས་ཆེར་བཏང་ཡ་ཐབས་ཤེས་ཅིག་བྱེད་དགོས། ད་ལྷག་པར་དུ་ད་ལྟ་དཔེར་ན་རྒྱ་གར་རྒྱ་མཚོ་དང་ཅིག་ཞི་བདེ་རྒྱ་མཚོའི་ས་ཁུལ་དེ་ཚོ་ཐོག་ལ་ཨ་མི་རི་ཀའི་ནུས་པ་འདི་ལ་མུ་མཐུད་གནས་ཀྱི་ཡིན་ཟེར་ཡ་སོགས་ཅིག་འདི་འདྲའི་འདུན་པ་འདི་ཡོད། འདི་ཚོ་ལ་རྒྱ་ནག་གཞུང་གིས་དོ་ཕོག་བཏང་ཡ་ཉེན་ཁ་ཡོད་པ་བར་དུ་ཨ་མི་རི་ཀ་གི་གནས་སྟངས་འདིར་འགྱུར་བ་འགྲོ་གི་མ་རེད་བསམ་གྱི་འདུག། ང་ཚོས་གཟིགས་ཕྱོགས་གཅིག་ག་རེ་ཞུས་པ་ཡིན་ན། སྲིད་འཛིན་ཟུར་པ་ཊམ། ད་རེས་ང་ཚོ་བཀའ་མོལ་ནང་ད་ལྟ་གསར་འགྱུར་ནང་ཐོན་པ་ནང་བཞིན་ཁོང་སྲིད་འཛིན་འོས་བསྡུ་ཡང་བསྐྱར་བཞེངས་ཡག་གི་འདོད་པ་ཡོད་གསུངས་གནང་ཚར་བ་འདིའི་ནང་འགྲེལ་རྒྱ་ནག་ཐོག་ལ་འགྲེལ་བརྗོད་བྱེད་སྟངས་གཅིག། རྒྱ་ནག་གིས་ཨ་མི་རི་ཀ་ལ་ཅིག་ཞེ་པོ་ཅིག་ཉེན་ཁ་ཆེན་པོ་བཟོ་གི་ཡོད་པ་འདི་ཁོང་གསུངས་སོང་། བྷའི་ཌེན་སྲིད་གཞུང་གི་ཐ་སྙད་འདི་འདྲ་བེད་སྤྱོད་མ་བྱས་ནས་སྲིད་འཛིན་དེ་སྔའི་སྲིད་འཛིན་ཊམ་ཡིན་པའི་གི་རྒྱ་ནག་ཐོག་ལངས་ཕྱོགས་སྲིད་གཞུང་ག་ལ་གང་འཚམ་འདྲ་པོ་ཆགས་འདུག་གང་ལྟར་རྒྱ་ནག་འདི་གིས་ཨ་མི་རི་ཀའི་ཁེ་ཕན་དང་ཨ་མི་རི་ཀའི་གི་རིན་ཐང་ལ་གནོད་སྐྱོན་བྱེད་མཁན་རྒྱལ་ཁབ་ཅིག་ཡིན་ས་རེད་བསམ་པའི་དེ་ཨ་མི་རི་ཀའི་ཡིད་ཆེས། ད་འདི་ཡིད་ཆེས་དེ་མ་བརླག་བར་དུ་མཉམ་དུ་ཅིག་ཡག་ག་ཅིག་འགྲོ་ཐུབ་མ་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་གནས་སྟངས་འདི་འདྲའི་གཅིག་གི་བར་རོ་ནས་ང་ཚོའི་བོད་པ་གི་ཕྱོགས་ནས་ཨ་རྒྱ་གཉིས་བར་གྱི་ཆབ་སྲིད་ཀྱི་གནས་སྟངས་འགྱུར་བ་དང་འདི་ཚོ་གི་ཐད་ནས་དོ་སྣང་བྱེད་དགོས་ས་གཙོ་བོ་དེ་ག་འདྲ་ཡིན་ན། ད་ང་ཚོ་ད་ཕྱོགས་གཅིག་ནས་འདིར་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་ཅིག་གཟིགས་ད་གཟིགས་དགོས་ཀྱི་ཡོད་རེད་དེ། ང་ཚོས་ཀྱི་བོད་པའི་ངོས་ཕྱོགས་ནས་གཟིགས་པ་ན་རྒྱ་ཆེ་ཅིག་གཟིགས་ན་དགོས་རེད། རྒྱལ་སྤྱིའི་སྤྱི་ཚོགས་རེད། རྒྱ་ནག་རང་ལོགས་ནང་ལོགས་རང་གི་གནས་སྟངས་རེད། ད་ག་ནང་བཞིན་ད་ལྟའི་ད་རྒྱ་ནག་དམར་ཤོག་ཚོགས་པའི་གི་ཅིག་མཛད་གཙོ་རྣམ་པ་ཁོ་རང་ཚོ་བདུན་གསར་པ་བདུན་གྱི་ཁོ་ཚོའི་རྒྱབ་ལྗོངས་གནས་སྟངས་སུས་བོད་པའི་སྐོར་ལ་ག་འདྲ་བྱེད་འདུག་དེ་འདྲའི་ཐོག་ལ་བག་ཆགས་ཤིག་འགྲོ་གི་རེད། གང་ཡིན་ཞུས་པ་ན་ཕྱོགས་གཅིག་དེ་བོད་ཀྱི་གནད་དོན་ལ་འགྱུར་བ་ཕྱིན་པ་ན་རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནོན་ཤུགས་འོག་ནས་རྒྱ་ནག་གིས་ཅིག་འགྱུར་བ་ཅིག་བཏང་སྲིད་ཀྱི་རེད། ད་ཡིན་ན་འདི་དེ་སྔའི་2000་ཐམ་པའི་དང་2010་འདིའི་ཁོར་ཡུག་དེ་དང་ད་ལྟའི་ནི་ཁོར་ཡུག་དེ་ད་ཐ་དད་ཆགས་འདུག་རྒྱ་ནག་རང་གི་གནས་སྟངས་དེར་ཁག་ཁག་ཆགས། ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནོན་ཤུགས་ཐོག་ནས་འགྱུར་བ་འགྲོ་ཐུབ་མིན་ན་རྒྱ་ནག་ནང་ལོགས་ནས་ཅིག་ཡང་མང་ཚོགས་ཀྱི་གནོན་ཤུགས་ཡོད་ནའི་རེད། ཡང་མིན་ན་འགོ་ཁྲིད་ཀྱི་དགོངས་པ་བཞེས་ཕྱོགས་ལ་འགྱུར་བ་བཏང་ནས་འདི་ཚོའི་ཐོག་ནས་འགྱུར་བ་འགྲོ་སྲིད་མདོག་ཁ་པོ་རེད། འདི་ཚོ་ཡིན་པ་ཡིན་ན་ཡང་ང་ཚོས་འདི་འདྲའི་ཐོག་ལ་རྒྱ་ནག་ནང་ལོགས་དང་འདི་རྒྱ་ནག་གི་སྤྱི་ཚོགས་ནང་ལོགས་ལ་འགྱུར་བ་བཏང་ཡ་ག་འདྲ་ཡོང་འདུག་འདི་འདྲའི་ཐོག་ལ་དོ་སྣང་གནང་བྱས་གང་ལྟར་འདི་འདྲས་བརྒྱུད་བྱས། ཕྱིའི་རྒྱལ་སྤྱིའི་སྤྱི་ཚོགས་ལ་ག་རེ་གནང་ཐུབ་ཀྱི་རེད་ཟེར་ན། ང་ཚོས་དཔེར་ན་དེ་ཨ་མི་རི་ཀ་ལྟ་བུ་ལ་ཡིན་པ་ཡིན་ན་ཁྲིམས་ཐོག་ནས་ཨ་མི་རི་ཀའི་རྒྱབ་སྐྱོར་དང་སྲ་བརྟན་བཟོས་པ་ནང་བཞིན་རྒྱལ་སྤྱིའི་སྤྱི་ཚོགས་ལ་སྲ་བརྟན་བཟོས་བྱས་གང་ལྟར་རྒྱ་ནག་གི་མ་འོངས་པའི་གནས་སྟངས་ག་རེ་ཆགས་པ་ནས་བོད་པའི་མ་འོངས་པའི་གནས་སྟངས་ག་རེ་ཆགས་པ་ནས་ཇི་སྲིད་རྒྱ་ནག་བོད་པའི་གནས་ཚུལ་དེ་མ་སེལ་བར་དུ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ཐོག་ལ་དོ་སྣང་བྱེད་ཀྱི་རེད་བསམ་པ་གནས་སྟངས་བཟོ་ཐུབ་པ་ཡིན་ན་འདི་གིས་ང་ཚོས་ཅིག་མདུན་འགྲོ་ཡ་ཐུབ་ཡ་ཅིག་ཆགས་བསྡད་པ་གསུངས་འདུག་ལགས་སོ། དེ་ནས་ངའི་དྲི་བ་མཐའ་མ་དེ་ཡིན། བུ་ཆུང་ལགས། ད་སྤྱིར་བཏང་རྒྱ་ནག་དེ་ད་ལྟ་འཛམ་གླིང་ཁྱོན་ཡོངས་ཀྱི་ནང་ནས་ཉེན་ཁ་ཆེན་པོ་ཅིག་ཡིན་པ། འགྲོ་བ་མིའི་ཐོབ་ཐང་། དམངས་གཙོའི་ལམ་ལུགས། ཨ་ནི་རྒྱལ་སྤྱིའི་ད་ཡོངས་ཁྱབ་ཀྱི་ང་ཚོའི་དཔལ་འབྱོར་གྱི་སྒྲོམ་གཞི་གི་ནང་ཡིན་ན་ཅིག་ཁྲིམས་ར་དེ་འདྲའི་བརྩི་གི་མེད་པ་དེ་འདྲའི་གི་ཉེན་ཁ་ཆེན་པོ་ཅིག་ག་བརྩི་གི་ཡོད་པ་འདི། ད་ང་ཚོ་ཨ་རིའི་སྲིད་འཛིན་སྔོན་མ་ཁྲམ་གི་སྐབས་ནས་ཅིག་འཛམ་གླིང་ཁྱོན་ཡོངས་ཀྱི་དོ་སྣང་བྱེད་ཡ་ཅིག་དང་ཅིག་ཉེན་བརྡ་འདྲ་བོ་ཅིག་ཐེབས་སོང་བསམ་ཡ་དེ་ཁྲམ་གི་དེ་བྱེད་ཐུབ་ཡོད་ན། ཡང་ན་སྤྱིར་བཏང་གི་ཨ་རིའི་དུས་ཚོད་དང་མཐུན་པ་གི་ཐོག་ནས་འདི་འདྲའི་ཅིག་ངོས་འཛིན་ཡོང་གི་རེད་དགོངས་ཀྱི་ཡོད་ན། ལགས་རེད། ད་འདི་ད་ང་ཚོ་ངོས་ལེན་ད་སུས་ངོས་ལེན་བྱེད་འདོད་ཡོད་ནའི་མེད་ནའི་རེད། སྲིད་འཛིན་ཁྲམ་ཕེབས་པའི་རྐྱེན་གྱིས་རྒྱ་ནག་ལ་ཅིག་ད་འཛམ་བུ་གླིང་རྒྱལ་ཁབ་ཚོས་གི་ཅིག་གདོང་ལེན་བྱེད་ཡག་གི་འབད་བརྩོན་བྱེད་ཡག་གི་གདེང་སྤོབས་དེ་སླེབས་ཐུབ་སོང་། དེའི་གོང་ལ་ཅིག་ཚང་མས་ད་དཔལ་འབྱོར་ནུས་པའི་བེད་སྤྱོད་བྱས་པ་ཡིན་ན། ཚོང་གི་ནུས་པའི་བེད་སྤྱོད་བྱས་པ་ཡིན་ན། ཡང་མིན་ན་རྒྱ་ནག་ཁོང་རྒྱལ་ཁབ་ཀྱི་ཅིག་ཁོང་ཚོའི་སྲིད་ཇུས་འདི་ཚོའི་གི་བརྒྱུད་ནས་གང་ལྟར་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་རྒྱ་ནག་ལ་ཅིག་ང་ཚོས་དོ་ཕོག་ཞེ་དྲག་བཏང་གི་ཡོད་མ་རེད། རྒྱ་ནག་མཉམ་དུ་མཉམ་གནས་བྱེད་ཐུབ་ཡ་ཐབས་ཤེས་བྱེད་དགོས་རེད། རྒྱ་ནག་ཚོང་ར་འདི་ང་ཚོ་ལ་ཕན་ཐོགས་ཆེན་པོ་རེད་ཟེར་བསམ་བློ་ཞེ་པོ་ཅིག་འཁྱེར་བསྡད་སོང་། དེའི་སྲིད་འཛིན་ཁྲམ་གྱིས་ད་ཁོ་རང་སྒེར་གྱི་ཁེ་ཕན་ཐོག་ནས་དགོངས་པ་བཞེས་ཡོད་ཀྱི་རེད་ལ། ཡང་དེ་མིན་པ་ཡིན་ན་གནད་དོན་གཞན་པ་ཐོག་ལ་དགོངས་པ་བཞེས་ཡོད་རེད། གང་ལྟར་ཁོང་གི་སྲིད་ཇུས་གཞན་པ་ད་ཅིག་སྐྱོན་མང་པོ་ཆེན་པོ་ཡོད་རེད། ད་རྒྱ་ནག་ཐོག་ལ་ག་རེ་གསལ་པོ་བཟོས་ཐུབ་སོང་། རྒྱ་ནག་གིས་ཨ་མི་རི་ཀ་མཉམ་དུ་ཅིག་མཉམ་གནས་ཡིན། གཅིག་པ་ཡིན་ཟེར་ཡ་བསམ་བློ་དེ་ཅིག་རྒྱ་ནག་གིས་དོར་བཅུག་སོང་། དེའི་གོང་ནས་རྒྱ་ནག་སྤོབས་པ་ཞེ་པོ་བྱས་ཏེ་ཅིག་བྱས་འདུག་ད་ལྟ་སྲིད་འཛིན་ཁྲམ་གྱིས་སྲིད་འཛིན་གསར་པ་བཞེངས་ཀྱི་ཡིན་ཟེར་གཏམ་བཤད་ནང་ལ་ད་ག་རང་གསུང་གི་འདུག་བ། རྒྱ་ནག་ལ་དེ་སྔ་འཛམ་བུ་གླིང་རྒྱལ་ཁབ་ཀྱི་དངུལ་ཚང་མ་ཕར་སྤྲད་དེ་ཅིག་ཚུར་ལེན་ཡ་དེ་ཞེ་དྲག་ཉུང་ཉུང་ཆགས་འདུག་ཨ་མི་རི་ཀའི་སྲིད་འཛིན་ཁོང་རྣམ་པ་རྗེས་ལ་ཅིག་ཨ་མི་རི་ཀ་ལ་རྒྱ་ནག་གིས་ཚུར་དཔལ་འབྱོར་གྱི་ཁེ་ཕན་རག་ཐུབ་ཡ་ཨ་མི་རི་ཀ་ལ་བཟོས་པ་ཡིན། དེ་འདྲ་ད་དེ་ཚོ་ད་ངོ་བོ་དེ་ད་ལྟའི་ཆ་ལ་ད་གནས་སྟངས་དེ་ད་འགྱུར་བ་འགྲོ་གི་མ་རེད་བསམ་གྱི་འདུག་ལགས་སོ་ལགས་སོ། འོ་ཡ། ཨ་ནི་དེ་རིང་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། བུ་ཆུང་ལགས་ང་ཚོའི་བརྙན་ལེན་ཁང་ཕེབས་པ་ཐུགས་རྗེ་ཆེ། གོ་སྐབས་གནང་ཐུགས་རྗེ་ཆེ། ཐུགས་རྗེ་གནང་།